ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། དེ་རིང་གི་གླེང་མོལ་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་ལྷན་དུ། དེ་སྔ་ཁོང་གིས་བོད་ནང་གི་དཔེར་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་དང་། ད་ག་ནང་བཞིན་གྱི་ཕྱིས་སུ་བཙན་བྱོལ་དུ་འབྱོར་རྗེས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཁག་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ཅིག་གི་ནང་ལོགས་ལ་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ད་ག་ནང་བཞིན་ཉེ་ཆར་ཁོ་རང་གིས་བརྩམས་པའི་ད་ལྟ་ཕྱག་དེབ་ཨ་ནི་བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པ་འདི་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་མདོར་བསྡུས་ཤིག་ཞུ་གི་ཡིན། རྒན་ལགས། ཐོག་མར་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྒན་ལགས། ད་ད་ལྟ་བཞུགས་སྒར་ཁུལ་ལ་རྒན་ལགས་ད་ཟླ་བ་གཅིག་ཙམ་རིང་དེ་བཞུགས་ཡོད་རེད། ཨ་ནི་ད་རིང་ཡང་བཞུགས་སྒར་ཁུལ་ལ་དཔེར་ན་ཟླ་བ་གཅིག་ཙམ་བཞུགས་པ་དེ་གི་ཚོར་བ་རེད། ཨ་ནི་སྤྱི་ཡོངས་ནས་ག་འདྲ་བྱུང་ཡོད་ན། རེད། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་ནས་གླེང་མོལ་གྱི་ལེ་ཚན་ནང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ལྟ་ང་སྤྱི་ཡོངས་ཆ་ནས་འདི་ཁ་སང་ཟླ་བ་4་པའི་ཚེས་9་གི་ཉི་མ་དེ་བ་འདི་བཞུགས་སྒར་འབྱོར་ཡིན། འབྱོར་དུས་སུ་ཡོང་དགོས་ཡ་གི་གཙོ་བོ་དེ་ད་དང་ལས་ཀ་འདྲ་དེ་འདྲ་མང་པོ་མེད། ང་རང་གི་དང་པོ་དམིགས་ཡུལ་དེ་ག་རེ་ཡིན་ཟེར་ན། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ད་དང་ང་རང་གི་ད་མི་ཚེའི་ལོ་རྒྱུས་བདེན་རྒྱབ་འཚོལ་བའི་འབོད་སྒྲ། དེ་དཔལ་ཕུད་ཅིག་ཕུལ་བསམ་གི། དེ་ནས་དམིགས་བསལ་གྱི་གཞན་པ་གི་བྱ་བ་ཅང་མེད། དེ་ནས་བྱས་ནས་ད་ལྟ་གི་དཔལ་ཕུད་ཚེས་པ་10་ཐམ་པའི་ཉི་མ་བསྐུར་བ་དང་། དེ་དཔལ་ཕུད་ཡག་པོ་ཕུལ་ཐུབ་སོང་། དེ་རྗེས་ནས་ད་ལྟ་ད་དང་བཞུགས་སྒར་གྱི་གནམ་གཤིས་རེད། ད་ཚང་མ་སྐྱིད་པོ་རེད། དེ་ནས་དེ་ཅིག་ལྷོད་ལྷོད་བྱས་ནས་གཙུག་ལག་ཁང་ལ་ཚུར་སྐོར་ར་རེ་བརྒྱབ། དེ་རྗེས་ནས་འདི་ག་བསམ་ཡིན། ད་ཟླ་བ་གཅིག་གི་ཚེ་ང་བྲེལ་བ་འཚུབ་ལ་འདྲ་ཟིག་ཆགས་ཆགས་ནས་ད་ཨ་ར་འགྲོ་སོང་། ད་དེ་འདྲ་ཟིག་རེད་ཨོ། དེ་སྔ་ད་ཅིག་ཐེངས་མང་པོ་མཇལ་ཁ་ཞུས་པའི་ཁྲོད་ལ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒན་ལགས་ཀྱིས་ད་ཅིག་བོད་ནང་གི་དཔེར་ན་ཅིག་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་ཕྱོགས་རེད། ད་ཅིག་མི་ཚེའི་ལོ་རྒྱུས་ཅིག་དཔེར་ན་ཅིག་ཕྱག་དེབ་རང་ལ་མ་ཅིག་བརྩམས་པ་ཡིན་ན་དེ་ད་ཅིག་ཕན་པོ་ཡོང་ས་རེད་ལ། དེ་འདྲའི་ཕལ་ཆེར་སྐུལ་མ་གནང་ཡོད་ས་རེད། ད་ཁ་སང་དཔེར་ན་ད་ལྟ་ཕྱག་དེབ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་པ་དེའི་སྐབས་སུ་དམིགས་བསལ་བཀའ་སློབ་འདྲ་གནང་ཡོད་ན། དེ་དུས་ཡང་རྒན་ལགས་ཚོར་བ་ག་འདྲ་བྱུང་ཡོད་ན། སྐྱབས་མགོན་རིན་པོ་ཆེ་ང་འདི་2014་གི་ཟླ་བ་5་པའི་ཚེས་18་ཉི་མ་འདི་བཞུགས་སྒར་བཙན་བྱོལ་ཡོང་། ད་སྲོག་ཉེན་ནས་བྲོས་ཡོང་བྲོས་བྱོལ་ཡོང་བ་རེད། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་ཨ་རི་ན་བཞུགས་འདུག་དེ་ནས་25་ཟིག་སར་ཕེབས་ཡིན་བསམ་སོང་། དེ་རྗེས་ནས་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་བྱས་རེད། མཇལ་ཁ་བྱས་ནས་སྐབས་དེ་ལ་དེ་ད་ཁ་སང་ད་སོང་། ད་མི་ཚེ་ལོ་རྒྱུས་བྲིས་ན་ཡག་པོ་འདུག་མི་ཚེ་ལོ་རྒྱུས་བྲིས་ཆོག་པ་གསུངས་སོང་། ད་དེ་ཡིན་ན་ད་ཁ་སང་བཀའ་དེ་འདྲ་ཟིག་གནང་བ་རེད། ད་ང་ཞིག་མི་ཚེ་གི་ལོ་རྒྱུས་ཡིག་འཇོག་བྱེད་མཁན་གི་ད་ཅིག་ཕྱོགས་མང་བོ་ཟིག་ག་དགོས་རེད་པ། ད་མི་ཚེ་ལོ་རྒྱུས་ཟེར་དེ་ཡིག་འཇོག་བྱེད་ཡ་དེ་ཅིག་ན་སྐྱེ་སྟོབས་ཀྱི་ཤེས་རབ་སྦྱང་སྟོབས་ཀྱི་ཡོན་ཏན། ད་ཅིག་ཕྱོགས་མང་བོ་ཟིག་ག་ཚང་ནས་ཅིག་ལོ་རྒྱུས་ཟེར་དེ་ཅིག་ཆ་རྐྱེན་ཟིག་ཚང་དགོས་ཡ་འདྲ་བོ་ཅིག་ཡོད་རེད་བསམ། ང་རང་གི་དེ་འདྲ་ཅིག་བསམ་བློ་བཏང་ནས། ད་དང་པོ་དེ་ད་ང་རང་མི་ཚེ་ལོ་རྒྱུས་ཡིག་འཇོག་བྱེད་ཡ་གི་ད་ཅིག་ཆ་རྐྱེན་འགྲོ་ད་ང་ད་མི་ཚེ་ནང་གི་བསམ་ནས། དེ་ཅིག་ད་འཐུས་ཤོར་རྣམ་པ་ཟིག་དགོས་ན་ཆོག་གི་རེད། ད་སྒྱིད་ལུག་གི་རྣམ་པ་ཟིག་དགོས་ན་ཆོག་གི་རེད། ད་ང་རང་གི་དེ་འདྲ་ཟིག་བཏང་ནས་དེ་ཅིག་ད་བཞག་བཞག་ཡིན། ད་དེ་ག་རེ་བྱེད་དགོས་ན་འགྲོ་བསམ། དང་པོ་ཟིག་དེ་འདྲ་ཟིག་བསམ་ཡིན། ད་ཧར་ཆེར་ཧར་ཆེར་ད་ཁ་སང་གི་བཀའ་གནང་སྟངས་དེ་འདྲ་ཟིག་གནང་བཞག་མ་གཏོགས། ད་དམིགས་བསལ་ངའི་མི་ཚེ་ལོ་རྒྱུས་ཅིག་ད་ཅིག་བོད་པའི་ལོ་རྒྱུས་སྟེང་ལ་ཅིག་ཕན་ཐོགས་ཡ་ད་དེ་འདྲ་གི་ཞེ་དྲག་ཅང་ཡོད་ཀྱི་མ་རེད་བསམ་ནས། ད་ང་རང་གི་བཞག་བཞག་བཞག་དེ་2018་16་གི་དེ་བ་ལ་སྐྱབས་མགོན་རིན་པོ་ཆེ་ཚང་ད་ནི་ཡོ་རོབ་ཕེབས་རེད། དེ་རྗེས་ནས་ཡོ་རོབ་ཕེབས་ཐུབ་པ་མ་རེད། དེའི་སྐབས་ལ་འདི་འཇར་མ་ནི་གི་གྲོང་ཁྱེར་ཟིག་གི་ནང་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་སྐུ་མགྲོན་20་ཅིག་སྐད་བཏང་འདུག་ད་དེའི་ནང་ན་ང་མ་གཏོགས་ཚང་མ་ད་ཅིག་རྒྱལ་སྤྱིའི་ནང་གི་ཅིག་གནད་ཡོད་མི་སྣ་ཟིག་གོ་ར། ཅིག་ཤུགས་རྐྱེན་དེ་ཡོད་པའི་མི་སྣ་དེ་འདྲའི་20་ནང་ཟིག་ང་ར་དེའི་ནང་ཐེ། ད་ང་ཚོ་ཐེངས་དང་པོ་དེ་ལ་འདི་དེའི་སྐབས་ལ་སྐལ་བཟང་གོ་སྐབས་ཅིག་རག་དེ་ཉིན་གུང་གསོལ་ཚིགས་ཀྱི་སྐབས་ལ་མཉམ་དུ་ཡང་མདུན་ཅོག་ཅིག་གི་སྟེང་ནས་སྐྱབས་མགོན་རིན་པོ་ཆེ་ཚང་དང་མཉམ་དུ་ཟིག་གོ་ནི་ར། ད་གསོལ་ཚིགས་ཀྱི་ད་དེ་འདྲའི་གི་སྐལ་བ་ཟིག་དང་། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཚང་སྡེར་མ་བསྣམས་ནས་དེ་གཞིས་ལ་ལེན་གི་ཕེབས་སོང་། དེ་སྐབས་དེ་ཁར་སང་ང་ཞལ་རྩེད་ཙམ་གནང་སོང་། དེ་ནས་རྗེས་ནས་ཚུར་ཕེབས་འོང་གི་དེ་ཁྱེད་རང་མི་ཚེ་ལོ་རྒྱུས་ག་ནས་བྱུང་སོང་། ཚར་སོང་སོང་སོང་། ད་དེ་ནས་ད་ངའི་ལག་པ་འཆང་བ་མ་ར། ད་ང་དེ་ཡང་སང་བྱས་སོང་ར། ད་ལག་པ་འཆང་མེད་བྱས་ན་ད་ཡིན་ན་མིན་ན་བྱེད་དགོས་པ་ར། ཁྱེད་རང་ཅིག་ག་ནས་ཡིན་ཟེར་ཡ་དེ་མ་རེད། མི་རིགས་ཟིག་གི་ལོ་རྒྱུས་དང་ད་དེ་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་པ་དང་ཡིན་པས་ངེས་པར་དུ་ཁ་གསབ་ཡོང་གི་རེད། ཡིན་ན་མིན་ན་ཁྲིད་ཤོག་དེ་བྱས་ནས་ང་ཅིག་བྱས་ཡ་དེ་ང་ཚོ་དེ་བྱས་ཡ་དེ་བ་གི་བསམ་བློ་མ་བཏང་། ཡིན་ན་མིན་ན་ཁྲིད་ཤོག་གསུངས་སོང་། ད་དེ་ནས་དེ་འདྲ་ང་རང་དེ་ཅིག་འཕྲོད་དགོས་ཀྱི་རེད་བསམ་ནས། ད་བསམ་བློ་དེ་ནས་སྐུ་ངོ་ས་ངོ་ཆེན་མོ་མཇལ་གི་ཞིག་འགྲོ་ཡིན། དེ་སྐབས་དེ་ལ་ཅིག་ཁྲིད་སོང་ནས་བཀའ་ནན་པོ་གནང་སོང་། ད་ཚང་མ་དེ་ནས་ད་མང་པོ་ཞིག་ན་ཡོད་མི་སྣ་ཁ་ཅིག་ཁ་ཅིག་གིས་དེ་འདྲ་བྱས་ནས་ཡང་སྐུལ་མ་འགྲོ་མང་པོ་བཏང་སོང་། ད་དེ་ཚང་མ་གི་ཅང་གི་ཞལ་ངོ་ལྡོག་མ་ཐུབ་པ་རེད། གཙོ་བོ་བྱས་ན་གོང་ས་སྐྱབས་མགོན་རིན་པོ་ཆེ་བཀའ་གཉིས་གནང་བཞག་ཡིན། ད་ལྟ་བ་གི་ལྡོག་ཏུ་མེད་པའི་ བཀའ་ཡིན་པའི་ཆ་ནས་ད་ང་ཅིག་ངའི་ལོ་རྒྱུས་ཀྱི་མི་ཚེ་གི་ལོ་རྒྱུས་ལ་ཡིག་འཇོག་བྱེད་ཀྱི་རིན་ཐང་ཡོད་ན་རེད་རེད་མེད་ན་རེད། ད་ལྟ་བྲི་ཡག་གི་ད་ལྟ་མ་བྲིས་རང་བྲིས་འདྲ་བོ་ཆགས་སོང་། དེ་བྱས་ནས་དེ་2020ཐམ་པའི་ལོ་ཟླ་བ་2པའི་ནང་ད་འདི་ཨ་རི་གི་ཞོགས་ཇའི་སྨོན་ལམ་ཟེར་ནི་ར་དེ་གྲོས་ཚོགས་གི་དེ་ང་བཀའ་ཚིག་བཏང་སོང་། དེ་ནས་སྐུ་མགྲོན་ན་བཀའ་ཚིག་བཏང་སོང་། དེའི་བཀའ་བཏང་ནས་རྗེས་ནས་ད་ལྟ་ད་ACT་གི་ད་ལྟ་ཁ་སང་དེ་རིང་གི་ལས་ཐོག་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ད་ཡང་གཅིག་མ་གཉིས་རྒན་གི་དེ་མི་ཚེ་ལོ་རྒྱུས་དེ་ཡང་གཅིག་མ་གཉིས་བྲི་དགོས་འདུག་ཟེར། དེ་ནས་བྲི་ཡག་ལ་ནི་ང་ཚོ་ACT་གི་འདི་ལོ་གཅིག་གི་སྔར་སྐོར་བྱེད་དགོས་ནི་རེད། ད་ཅིག་ང་ཚོའི་ལས་ཀ་དེབ་གཅིག་གང་གི་དེ་འདྲའི་ཟིག་ཅིག་ལས་གཞི་ཡོད། དེབ་གཅིག་སྒོ་ཕྱེ་ཡག་གི་ལས་གཞི་དེ་ནང་ཡིན་ན་མིན་ན་འཇོག་གོ་འཇོག་ག་སོང་སོང་། ད་ངས་ར་ད་ནས་བསམ་བློ་བཏང་ཡིན། བསམ་བློ་བཏང་ནས་ད་ག་རེ་བྱེད་དགོས་ནས་འགྲོ་བསམ་ཡིན། ད་ACT་ན་ཚོགས་པ་ཆེན་པོ་རེད། དེ་ནས་ད་བར་དུ་བོད་དོན་ན་རྒྱ་བོད་དོན་གི་ལས་ཀ་ཕྱག་ལས་ཧ་ལས་མང་བོ་གནང་བ་ནི་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་ད་མང་བོ་ཟིག་རྒན་རབས་པ་མང་བོ་ཟིག་རེད། ད་གཞོན་སྐྱེས་རེད་ན་རེད་རེད། དེ་ནས་ཨ་རི་གི་མི་མང་ཡིན་ན་རེད། ཅིག་དངོས་གནས་དྲང་གནས་ཅིག་འབྲེལ་མཐུད་ཡོང་བ་ཆགས་ཅིག་ལས་ཚོགས་པ་ཟིན་པའི་ཆ་ནས། ད་ཡག་པོ་འདུག་བསམ་སོང་། ངས་ད་གང་ལྟར་ཅིག་རྡོག་རྡོག་ཟིག་མ་ཡིན་རང་ཡིན་ཆགས་སོང་། ད་སྐྱབས་མགོན་རིན་པོ་ཆེ་བཀའ་དེ་འདྲ་ཟིག་གནང་ཡོད། ད་གང་ལྟར་ལག་པ་ཟིག་འཆང་དགོས་གི་འདུག་ཡང་དེ་ནས་ལག་པ་འཆང་ཡི་རྗེས་ནས་ཡང་ཅིག་རྒྱབ་སྐྱོར་ཟིག་བཙལ་དགོས་གི་འདུག་ད་དེ་ནས་ད་རྒྱབ་སྐྱོར་གནང་དགོས་ནི་ཟེར་ནས་ད་དེ་ཡག་པོ་འདུག་གི། ད་ཅིག་ཁ་ཕྱོགས་ཡོད་ན་རེད། རྒྱབ་ལྗོངས་ན་ཚང་མ་གཙང་མ་ཡིན་པའི་ཆ་ནས་དེ་རྒྱབ་ལྗོངས་ག་རེ་ཡིན་ན་ཅིག་བསམ་བློ་བཏང་དགོས་མ་དགོས་པ་དེ་འདྲ་ཆགས་དུས་ད་ཡིན་ད་ཡིན་བཀའ་དྲིན་ཆེ་ཟེར་ནས་དེ་ནས་ང་ཚོ་ས་ཡི་གེ་དེ་ད་འགྲོ་ལུགས་འགྲོ་སྟངས་འགྲོ་འགྲིམ་འདི་ང་ཚོ་དེ་བཞིན་ད། ཏོག་ཡིན་ན་དེ་སྐབས་བ་ད་སར་རྡོག་གཏོང་འགྲོ་ཅིག་ད་ལོ་གཅིག་ཕལ་ཆེར་ལོ་གཅིག་དང་གཉིས་དེ་འདྲ་ཟིག་འགོར་ནས་ད་བོད་ཀྱི་དཔེ་མཛོད་ཁང་གི་ད་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་མཉམ་རུབ་ཀྱི་སྟེང་ནས་ད་མར་དེབ་དེ་ཅིག་པར་སྐྲུན་བྱེད་ཐུབ་པ་དང་ད་ཐེངས་པར་ཕུད་ཐུབ་པ་ད་རྒྱུ་མཚན་འགྲོ་དེ་འདྲ་ཟིག་རེད། ད་དེ་རིང་ང་ཚོ་གླེང་མོལ་འདི་དམིགས་ཡུལ་གཙོ་བོ་གཅིག་དེ་ད་བཙན་བྱོལ་ནང་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་ཚོ་ལ་ད་བོད་ནང་གི་ཅིག་བོད་མི་ཚོའི་ངོས་ནས་བོད་ཀྱི་བདེན་དོན་ཆེད་ད་ཚེ་སྲོག་ཡིན་ཅིག་བློས་བཏང་གི་ཡོད་རེད། ད་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་རྒྱ་ནག་གི་དཔེར་ན་བཙོན་ཁང་བ་ཐེངས་མང་ཨ་ནི་ད་ཅིག་སྡུག་སྦྱོང་རེད། མནར་གཅོད་མྱོང་ཟིན་པའི་གི་ད་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་ཚོའི་འཚོ་བ་རེད། དངོས་ཡོད་གནས་སྟངས་གང་ཡིན་པ་འདི་གཞོན་སྐྱེས་ཚོ་ལ་ར་སྤྲོད་བྱུང་བ་ཡིན་ན་ཡང་བོད་དོན་ཐོག་ལ་ལས་འགུལ་སྤེལ་ཕྱོགས་དང་ཡང་ཁོ་རང་ཚོ་ལ་སྐུལ་མ་ཡིན་པའི་ནས་ཅིག་ཡང་ཤུགས་ཆེ་ཡག་ཡོང་ཡ་ཅོ་ར། འདི་ཀུན་སློང་ཡོང་ཡ་ཆེད་དུ་ང་ཚོ་དེ་རིང་འདུག་གླེང་མོལ་ཞུ་གི་ཡོད། ད་རྒན་ལགས་ཁ་སང་བོད་ཀྱི་དཔེ་མཛོད་ཁང་ལ་གཏམ་བཤད་ཞིག་གནང་ཤག་དེ་ནང་རྒན་ལགས་དེ་གསུང་གི་འདུག་ཆུང་དུས་སྐབས་སུ་རྒན་ལགས་ཀྱི་ད་ཅིག་ནང་མིའི་གི་འཚོ་བ་འདི་གནས་སྟངས་འདི་ཧ་ཅང་གི་ཞན་པོ་ཡིན་པ་ཅིག་རེད་བ། ད་ཆུང་དུས་སྐབས་སུ་རྒན་ལགས་ཀྱིས་དྲན་གྱི་ཡོད་ན་དེའི་སྐབས་ཀྱི་དཔེར་ན་ཅིག་གནས་སྟངས་རེད། དེ་ཚོའི་ཐོག་ལ་ཅིག་གསུང་ཡ་ཡོད་ན། ལགས་སོ། ད་དེ་རེད། སྤྱིར་བཏང་ཆ་ནས་ང་སྐྱེས་དུས་སྐབས་ལ་ད་དེ་ཁྱེད་རང་གསུང་བ་ནང་བཞིན་རེད། ང་ཆུང་ཆུང་སྐབས་ནས་དྲན་ངོ་ག་ཟིན་པ་དེ་ང་ཚོ་དཀའ་ཁག་ཟིག་གི་ནང་ནས་ནང་མི་ཡིན་ན་རེད། སྤྱི་ཚོགས་ཁོར་ཡུག་ཡིན་ན་རེད། ཚང་མ་ཅིག་བོད་ང་ཁེར་རོ་ངའི་ནང་མི་ཁེར་རོ་མ་རེད། ད་བོད་སྤྱི་བ་ལ་དེ་འདྲའི་གི་དཀའ་ཁག་ཟིག་གི་འོག་ནས་ད་ཅིག་ཡོང་དགོས་ནི་གནས་སྟངས་དེ་འདྲ་ཙམ་འཕྲད་རེད། ད་ང་རང་གི་དྲན་ངོ་ག་ཟིན་པའི་སྐབས་ནས་ཅིག་རྒྱ་མིའི་གཞུང་ལ་ང་ཞེ་ཞེ་སྐྲག་སྐྲག་ག་དེ་ནས་དེ་འདྲའི་གི་འཚར་ལོངས་གི་གོ་རིམ་ཟིག་རེད། ད་ང་དྲན་ངོ་ག་ཟིན་དུས་ད་ལོ་2དང་3་གི་བར་གི་དེ་གང་ལ་ཞིག་ཡིན་ལ་མིན་ལ་གི་རྨི་ལམ་ལྟ་བུའི་དྲན་ངོ་ཟིག་ཡོད་རེད་བ། ད་དེ་སྐབས་ཟིག་ནས་དྲན་ངོ་ག་དེ་ཡོང་དགོས་རེད། དེའི་སྐབས་ནས་ད་ང་ཚོ་ཞེ་ཞེ་སྐྲག་སྐྲག་འགྲོ་བ་ད་ནི་དེ་འདྲའི་གི་ནང་མི་ཟིག་ནས་འཚར་ལོངས་བྱུང་བ་རེད། དེའི་སྐབས་ལས་ཧ་ཅང་གི་སྐྱོ་བོ་རེད། ང་ཚོ་སྦྲ་ནག་ད་འབྲོག་པ་གི་སྦྲ་ནག་དེ་འདྲའི་རེད། སྦྲ་ནག་ནང་ནས་དགུན་ཁ་ཡོང་ན། གངས་ར་ད་ཚོགས་གི་མ་རེད། སྤུ་གུ་ང་ཚོ་སྤུ་གུ་མང་པོ་ཡོད་རེད། སྤུ་གུ་དེ་ཚོ་སྦྲ་ནག་གི་རར་སྡོད་ནི་དེ་ཚོ་ནང་ནས་ཧ་ར་མགོ་ཧ་ནས་ཕྱི་ལོགས་ག་ལྟད་མོ་འགྲོ་བལྟས་བལྟས་ནི་ད་སྤུ་གུའི་སེམས་ནི་སྤུ་གུའི་སེམས་རེད། ཤི་བོའི་སྤྲོ་བོ་ཡོད། ཡང་ད་ཨ་མ་ལ་བཀའ་བཀྱོན་མང་པོ་བཏང་རེད། དེ་ནས་དེ་བྱས་ཏེ་ད་དེ་འདྲའི་གི་སྟེང་ནས་ད་རྒྱ་ནག་གི་རྒྱ་མིའི་ཉིན་མོ་ང་ཚོ་ད། སྦྲ་ནག་ནང་ནས་དུ་བ་ཡོང་ན་ཡང་མཐོང་གོ་ར། དེ་ནས་རྒྱ་མི་དེ་ཚོ་དུ་བ་ཡོང་ཉན་གི་མ་རེད། མཚན་མོ་མེ་བཏང་ན་ཡང་མེ་གི་འོད་མཐོང་གོ་ར། མེ་བཏང་ན་ཡོང་གི་ཆོག་གི་མ་རེད། ད་དེ་འདྲའི་གི་འཚར་ལོངས་སུ་མེ་བཏང་ན་ག་རེ་ཁྱེད་རང་ཚོ་ག་རེ་ཟ་གི་ཡོད་ག་རེ་བཙོ་གི་ཡོད་ད་ཟེར། ད་ཡང་རྒྱ་མི་དམག་མི་ར་དེ་ཡོང་ནང་ངོ་ཤེས་བྱེད་དེ་འདྲ་བྱེད་གི་རེད། ད་ཉིན་དཀར་ཡིན་ན་ལྟོ་ཡིན་ན་ཡང་ལྟོ་ཡི་ཆོག་གི་མ་རེད། ཡང་ཁ་ལག་ག་རེ་ཟ་གི་ཡོད་ཅིག་རེད། ད་དེ་ཟེར་ང་ཚོ་འོ་ཇི་འདི་དེའི་སྐབས་དེ་ལ་ཡང་མགོ་འཁྱོག་དེ་ཚོ་ད་ཅིག་སྡེ་བའི་ནང་ན་ཅིག་རྒྱ་མི་ཡོད་རེད། བོད་པ་ཡོད་རེད། ད་ཚོ་ཚང་མ་མགོ་འཁྱོག་ཧར་ཚོམ་པ་ཟེར་གོ་ར། དེ་ཚོ་མང་པོ་ཞིག་གི་ང་ཚོ་ལ་དེ་འདྲའི་གི་ཅིག་ཡང་ང་ཚོ་ཁྱིམ་ནང་མི་དེ་ཡང་དེ་འདྲའི་གི་སྟེང་ནས་ཧ་ཧ་རེད། ད་ག་ཨ་ཁུ་རེད། ཨ་ཞང་ད་ཚང་མ་ད་རྒྱ་ནག་གི་ག་ནས་ན་ཅིག་ཞྭ་གོན་ཟེར་གི་འདུག་ཞྭ་ད་ཞྭ་གོན་ཟེར། ཞྭ་སུམ་བརྩེགས་གོན་ཡ་དང་ནག་ཉེས་རེད། ད་ཞྭ་གོན་ཟེར་ན་ཞྭ་གོན་ཡ་མི་ཡོད་མ་ར། ནག་ཉེས་སུམ་བརྩེགས་བྱས་ཡ་དང་ནག་ཉེས་ཉིས་བརྩེགས་བྱས་ང་ད་ཧབ་ཤོག་མ་ཤོག་ཚང་མ་དེ་འདྲ་རེད། ཏག་ཏག་རེད། འོ་དེ་འདྲ་ཟིག་གི་ཚང་ནས་འཚར་ལོངས་བྱུང་ནས་ད་ང་ཚང་གི་བརྒྱུད་རིམ་འགྲོ་དེ་འདྲ་ཞིག་བྱས་ནས་ཡོང་ནི་ཟིག་རེད། ལགས། ད་དེང་སང་ང་ཚོའི་དཔེར་ན་སྤྱི་ཚོགས་དྲ་རྒྱའི་སྟེང་ལ་རེད། ཨ་ནི་རྒྱལ་སྤྱིའི་གི་དཔེར་ན་གསར་འགྱུར་སྟེང་ལ་ཨ་ནི་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར། ལྷག་པར་དུ་བོད་ནང་ལ་བོད་མི་ཚོའི་ངོས་ནས་ཅིག་ཉར་ཚགས་གནང་བ་ཡིན་ནའི་རེད། ཡང་ཅིག་སྐུ་པར་བརྗེས་པའི་གི་དཔེར་ན་གནས་སྟངས་དེ་འདྲ་བྱུང་བ་ཡིན་ན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཀྱི་གནས་སྟངས་དེ་འདྲ་ཡོང་གི་འདུག་བ། དེ་ཚོ་ང་ཚོས་ཅིག་རྒྱ་གར་རེད། ཅིག་ཕྱི་རྒྱལ་ཡུལ་མི་དེ་ཚོ་ལ་བཤད་པའི་སྐབས་སུ་ཁོ་རང་ཚོ་ཡང་ཅིག་དོགས་པ་ཡོང་ཡ་ཅིག་ད་སྐུ་པར་ཅིག་དཔེར་ན་བལྟས་པ་ཡིན་ན་ད་དེའི་དཔེར་ན་ཅིག་བཙོན་འཇུག་བྱས་ཀྱི་གནས་སྟངས་འགྲོ་ག་འདྲ་ཡིན་ན་བསམ་གི་འདུག་བ། ད་རྒན་ལགས་དེ་སྔ་བོད་ནང་བཞུགས་པའི་སྐབས་སུ་ དངོས་སུ་ད་ཅིག་བོད་ནང་བོད་མི་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཇལ་བའི་སྐབས་སུ་དགའ་སྣང་རེད། ཡང་སྐུ་པར་ཉར་ཚགས་གནང་བའི་རྒྱུ་མཚན་ལ་བརྟེན་བྱས་འཛིན་བཟུང་བྱས་ཡོད་རེད། དུས་ཚོད་དེའི་སྐབས་སུ་ཁོར་ཡུག་དེ་ཁག་ལོས་ཡོད་ན་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དེ་ཚོ་ལ་རྒྱ་ནག་གཞུང་གིས་ཇི་ཙམ་གྱིས་དཔེར་ན་ཅིག་དམ་དྲག་གནང་གི་ཡོད་ན་ག་ཚོད་ཀྱིས་དམ་དྲག་གནང་གི་ཡོད་ན། རེད། སྤྱི་ཡོངས་ཀྱི་ཆ་ནས་ད་2008ཚུན་ཆོད་ད་ཅིག་མདོ་སྨད་ཀྱི་ཕྱོགས་ང་ཚོ་བླ་བྲང་དགོན་པ་ཡིན་ན་རེད། ཕ་རི་ཡིན་ན་རེད། དམ་དྲག་ཤུགས་ཆེ་རུ་འགྲོ་རེད་ད། འདི་2008ཚུན་ཆོད་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་ད་དེ་ཚོ་ཚང་མ་དེ་སྔ་ན་དེ་ཞེ་དྲག་དམ་དྲག་མེད་ནི་རེད། འདི་ཁོ་ན་སྐུ་པར་ཙམ་ཟིག་ལ་ཞེ་དྲག་དམ་དྲག་མེད་བཟོ་དེ་འདྲ་ཡིན་ནི་རེད། ད་དང་ན་ཀ་དམ་དྲག་ཤུགས་ཆེན་པོ་རེད། ད་སྐད་འཕྲིན་འདྲ་དེ་རྒྱབ་ལོགས་འཇོག་མ་ཆོག་པ་དེ་འདྲ་ད་མང་པོ་བྱས་ནས་དམ་དྲག་བྱེད་དགོས་རེད། དེ་ནས་2008ཀྱི་ལོ་སྤྱི་ཡོངས་ཀྱི་ཆ་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་ད་ཚང་མ་རྒྱ་མིས་ད་དེ་བླ་བྲང་དགོན་པ་འདྲ་ཟིག་ན་ནང་གྲྭ་གི་ཤག་ཚང་མ་གྲྭ་ཤག་ཚང་མ་ནང་ངོགས་ནས་སྐུ་མདུན་སྐུ་པར་ཚང་མ་ཁྱེར་འགྲོ་རེད། དེ་འདྲ་ཟིག་རེད། ད་གཅིག་ཆ་ནས་ང་ཚོ་ག་རེ་ལབ་དགོས་ན་སྐྱབས་མགོན་རིན་པོ་ཆེ་ཚང་མཚན་གནས་དང་འབྲེལ་བའི་ནང་ད་དེ་གཞིས་ལུས་རྒྱ་ཆེའི་མི་མང་དང་ད་བཙན་བྱོལ་སྤྱི་ཚོགས་ནས་དེ་འདྲ་གི་མི་འདུག་ད་དེ་དཔེ་ཧ་ཡག་ཁྱད་པར་ཆེན་པོ་འདུག་དངོས་གནས་བཤད་ན། གཞིས་ལུས་རྒྱ་ཆེའི་མི་མང་ང་རང་ཐེ་བའི་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་སྐྱབས་མགོན་རིན་པོ་ཆེ་མཚན་གནས་ཀྱི་ཐད་དུ་དངོས་གནས་རང་སྲོག་བློས་བཏང་ཐུབ་ཡག་གི་དེ་འདྲའི་གི་ཅིག་སེམས་ཤུགས་དང་སྙིང་སྟོབས་ཡོད་ནས་དེ་འདྲའི་ཏག་ཏག་རེད། ད་ཅིག་བཙན་བྱོལ་ནང་ན་ཡང་ད་ཅིག་སྐྱབས་མགོན་རིན་པོ་ཆེ་ཚང་གི་བཀའ་དྲིན་ཁོ་ན་ཡིན། བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་བཙན་བྱོལ་འདི་སྤྱི་ཚོགས་འདི་ནས་ད་རྐང་པ་ས་བཙུགས་ནས་ད་འགྲོ་ཆོག་ཆོག་འདུག་ཆོག་ཆོག་བྱས་བསྡད་ཡོད་རེད། ད་ང་ཧང་སང་ཡ་དེ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་དངོས་ཤུགས་བརྒྱུད་གསུམ་གི་སྟེང་ནས་ད་ཅིག་མཚན་གནས་ལ་ང་ཚོ་ད་ཅིག་ཕྱིའི་མི་རིགས་མ་ཡིན་པ་ར། ད་ནང་གི་བོད་པ་ནང་ནས་ཅིག་སྐྱབས་མགོན་རིན་པོ་ཆེ་དང་མཚན་གནས་དང་ད་ཅིག་ད་དེ་ལ་ཅིག་ཟུར་ཟ་ཡེད་གོ་ནི་འདྲ་འདྲ། ད་ཅིག་ཉེས་འཛུགས་ཡེད་གོ་ནི་འདྲ་དེ་འདྲའི་མང་པོ་མཐོང་གི་འདུག་ད་ད་ང་ཧང་སང་སོང་དངོས་གནས། ད་ཁ་ཤས་ཀྱིས་བཤད་གོ་ནི་ལ་ཧར་རྒྱབ་ཀྱི་ཅིག་ཟེར་སྐྱབས་མགོན་རིན་པོ་ཆེ་ཚང་ཚུར་ར་སྐད་ཆ་བཤད་གི་འདུག་ད་དངོས་གནས་ང་མི་ད་ཅིག་མི་དེ་ལ་ཧར་རྒྱབ་ན་དངོས་གནས་ལག་པ་བརྐྱང་གི་འདུག་བསམ་གོ་རེད། ད་དངོས་གནས། ད་དངོས་གནས་དེ་ངས་ད་བཤད་ན་འགྲིག་གི་ཡོད། དངོས་གནས་ང་དེ་སྤོབས་པ་ཡོད། ག་རེ་བྱས་ཟེར་ན། ང་2008ཀྱི་ལོ་བཙོན་ཁང་ནང་བསྡད་དུས་སྐབས་ལ་རྒྱ་མིས་མནར་གཅོད་ཞེ་པོ་བཏང་རེད། མནར་གཅོད་བཏང་ནས་བརྒྱུད་རིམ་དེ་ལ་བོད་པ་གི་བུ་མོ་ཟིག་མ་ཁ་ཆེ་ཡིན་པ། ཕ་བོད་པ་ཡིན་པ་དེ་འདྲའི་གི་རྒྱ་མིང་ང་ཀྲོ་ཅིན་ཕིན་ཟེར། བོད་པ་གི་མིང་ལ་སྒྲོལ་མ་ཟེར། དེ་ནས་སྐྱེ་དམན་ཟིག་ད་གཙོ་བོ་མོ་དྲི་བ་དྲི་ནོ་རེད། བོད་སྐད་ཡག་པོ་ཞིག་ར། ད་བོད་པ་རེད་ཟེར། བོད་པ་ཟེར་གོ་རེད། དེ་ནས་ད་དེ་མནར་གཅོད་གཏོང་ནི་དེ་རྒྱ་མིས་ཏག་ཏག་དེའི་སྐབས་དེ་ལ་ད་སྐྱབས་མགོན་རིན་པོ་ཆེ་མཚན་གནས་ཁོ་རང་ཚོ་མཚན་གནས་ད་མཚན་གི་འཛིན་དུས་སྐབས་ད་རྒྱ་ནག་གཞུང་གི་མཚན་གནས་འཛིན་སྟངས་ད་སྐྱབས་མགོན་རིན་པོ་ཆེ་ཚང་གི་མཚན་གནས་འཛིན་སྟངས་འདུག་འོ་དེ་བྱས་ནས་ད་འཛིན་གི་འདུག་ད་དེ་བྱས་ཏེ་ངས་ཀྲོ་ཅིན་ཕིན་ན་རྒྱ་སྒྲོལ་མ་ཐུག་ག་རེད། ད་ཁོ་ཚོས་ཀྲོ་ཅིན་ཕིན་ཀྲོ་ཅིན་ཕིན་ལབ་གི་འདུག་ཁྱེད་རང་གི་སྐྱབས་མགོན་རིན་པོ་ཆེ་མཚན་གནས་རྒྱ་ནག་གཞུང་གི་འཛིན་ཡ་ད་ག་རང་བཟུང་ཡ་ན། ངས་སྐད་ཆ་སོང་ཁྱེད་ལ་གཅིག་རེད་གི་མི་འདུག་ཟེར། ཁྱེད་རང་བོད་པ་རེད་ཟེར། ཡང་མིན་ན་སྐྱབས་མགོན་རིན་པོ་ཆེ་ཟེར་གོ། ཡང་མིན་ན་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་གོ། དེ་གཉིས་ཀའི་གདམ་ག་ཡོད། དེ་གཉིས་གཅིག་མ་བརྩིས་ཀྱི་བར་དུ་ངས་ཁྱོད་ལན་རྩ་བ་ནས་རྒྱག་གི་མིན། ཁྱེད་རང་ཚོ་ང་གསོན་པོ་པགས་པ་བཤུས་སོང་ཡ་ན་རེད། སྐད་ཆ་འདི་འགྲོ་ཡ་ན་དེ་གནས་ཚུལ་ལོགས་ཀ་རེད། ད་མ་ཡིན་དེ་ངས་ཁྱེད་རང་ཚོ་ལན་རྒྱག་གི་མིན་ལབ་ཡིན། ད་ཞེ་པོ་མནར་གཅོད་བཏང་ར། བདུན་ཕྲག་གཉིས་གསུམ་ཙམ་མནར་གཅོད་བཏང་སོང་། ད་ཏག་ཏག་བྱེད། ད་མནར་གཅོད་བཏང་ནས་ད་དེ་ད་ཆ་ཁ་སྐབས་ཀྱི་ཁར་ཚང་ངས་བཤད་གོ་ལོ་དགུ་དེ་དེའི་སྟེང་བཞག་མནར་གཅོད་པོ་ཞེ་པོ་མང་བ་བཏང་རེད། དེ་བྱས་ནས་ད་མོ་ཡོང་ནས་ད་ཅིག་ང་ཚོ་ད་ག་རེ་རེད། ད་ཁྱེད་རང་གི་ད་རང་རྒྱུ་རང་བཏང་གི་མིན་པས། སྐད་ཆ་གི་མིན་པས། ཁྱེད་རང་གི་ཉོ་ཆ་རག་གི་རེད་མ་གཏོགས་ང་ཚོ་ད་ཅང་ཡོད་མི་འདུག་ཨ། བཟང་པོ་ཟེར་ནས་མོ་དེ་འདྲ་བྱས་ནས་བཤད་གི་འདུག་གཞུག་ནས་ད་འདི་ར་ངས་སྐད་ཆ་ཅིག་མ་བྱས་ན་མོ་རང་གི་འགྱུར་བ་བཏང་གི་ཐུག་རེད། ད་དེའི་སྐབས་ད་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་དེ་སྐད་ཆ་དང་པོ་དེ་སླེབས་འོང་སོང་། དེ་གཉིས་པ་དངོས་གནས་དྲང་བཤད་ན་ང་དཔེ་ཅིག་སྤོབས་པ་འདྲ་ཟིག་གང་སོང་། དངོས་གནས་བཤད་ན་དེ་ཅིག་བས་སྐྱབས་མགོན་རིན་པོ་ཆེ་མཚན་གནས་དེའི་སྐབས་དེ་ལ་འཛམ་གླིང་གི་སྐབས་དེ་ལ་ཅིག་དངོས་གནས་ཨོ་ད་ཅིག་གནད་འགག་སྐབས་ལ་ཅིག་དེ་གདོང་གཏད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་སོང་། དངོས་གནས་ད་ང་རང་ཡིན་ན་རྒྱལ་ཁ་ཟིག་ཐོབ་ཡོད། དེ་གཉིས་པ་ཅིག་རྒྱལ་ཁ་ཤུགས་ཆེན་པོ་ཐོབ་སོང་བ་གི་ཅིག་རྣམ་པ་ཤར་སོང་། དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་དེ་རང་ཅིག་ལུས་སེམས་ཚང་མ་ད་ཅིག་བ་གི་ཅིག་ག་རེ་ལབ་དགོས་རེད། ཅིག་བཤད་མ་ཤེས་པའི་ཚོར་བ་ཟིག་མིག་ཆུ་ཟིག་ལྷུང་ལ་ལྷུང་རེ་བྱས་སོང་། རྒྱ་མི་དེ་སྔ་ན་རྒྱ་མི་མེད་ན་ངས་མིག་ཆུ་ལྷུང་ས་རེད། ད་བཙན་པོ་བྱས་མིག་ཆུ་ལྷུང་གི་མ་སོང་ཡིན་པ། དེ་འདྲ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་མཚན་གནས་ལ་ང་རང་ངོས་ནས་བྱས་ནས་ཅིག་དངོས་གནས་ལྕགས་དང་ཤ་གཏུགས་ནས་ང་ཚོ་སྲུང་སྐྱོབ་ཟེར་ན་ད་དེ་ཡོང་གི་མ་རེད། ད་ར་གང་ལྟར་རྒྱ་ནག་གཞུང་ལ་ཁ་གཏད་བཞག་ཡོང་རེད་བ། རྗེས་དེ་ནས་ད་འདི་མང་བོ་བཤད་ན་ང་ཚོ་མགོ་འགྲོ་གི་འདུག་སྐྱབས་མགོན་རིན་པོ་ཆེ་མཚན་གནས་ཀྱི་ཐང་ཡིན་ནས། རྗེས་འདི་ནས་སྐྱབས་མགོན་ད་པེ་ཅིན་ནས་ཡོང་བ་རེད། གོང་ཨན་པུའུ་གི་ད་ཝུའུ་ཟེར་གྱི་ད་ཝང་ཟེར་གྱི་དེ་འདྲའི་རྒྱ་ཁ་ཤས་སླེབས་རེད། ཝུའུ་པུའུ་ཀྲང་ཟེར་ད་པུའུ་ཀྲང་ཡིན། དེ་ནས་ཝང་ཟེར་གྱི་ཟེར་ད་ཝང་པུའུ་ཀྲང་ཟེར་གི་པུའུ་ཀྲང་ཡིན་ན་མིན་ན་གསལ་བོ་ཤེས་མི་འདུག་གང་ལྟར་ཝུའུ་ཟེར་གོ་དུས་དེ་མཐོན་པོ་ཟེར་གོ་ནས་མཐོན་པོ་རེད། དེ་འདྲ་ཅིག་ཡོང་ནས་ཁོང་ཚོས་ད་ཆོས་དད་རང་དབང་ད་ང་ཚོ་ཚོ་ད་རྩ་མང་ང་རྒྱབ་ཡིན། ད་དེ་རྩ་ད་དངོས་གནས་པེ་ཅིན་གི་དེ་ཚོ་ག་ཟིག་ཡིན་ན་བཀའ་ཆོས་དང་དེ་ཚོ་རྒྱ་ནག་གི་བྱམས་པ་དེ་ཚོ་མ་འདྲ་བ་བྱས་ན། པེ་ཅིན་གྱི་ཐོག་དེ་ཅིག་སྐད་ཆ་བཤད་ས་འགྲོ་བ་དང་དྲི་བ་གཏོང་ས་འགྲོ་བ་ཁོང་ཚོ་ཡ་སྐད་ཆ་བཤད་དེ་དེ་ཅིག་དེ་ཅིག་གུ་ཡངས་རྣམ་པ་འགྲོ་པེ་ཅིན་ཡོང་དེ་ཚོ་དེ་ཅིག་འདུག་ཁྱད་པར་ཡོད། ད་ས་གནས་ཀྱི་ཉེན་རྟོག་དེ་སྐད་ཆ་དང་དེ་ཚོ་གི་ཉེན་རྟོག་པ་ད་རྒྱུ་མཚན་སྐད་ཆ་བཤད་ཡ་ཅིག་ཐག་ཐག་ཐག་བྱས་ནས་གདོང་ཡ་ད་ཚ་བ་མ་གཏོགས་ཡོད་མ་རེད། པེ་ཅིན་ཡོང་དེ་ཚོ་དེ་ཅིག་ཁྱད་པར་ཅིག་ཡོད་ནོ་སྐད་ཆ་ཡར་ཞུ་མར་ཞུ་དེ་ཅིག་གོ་སྐབས་སྤྲད་གི་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཚང་གི་ད་ཅིག་ད་ཆོས་དད་རང་དབང་གི་སྟེང་ནས་ད་སྐྱབས་མགོན་རིན་པོ་ཆེ་ཚང་ ང་ཚོ་ཆོས་དད་རང་དབང་མེད་གི་ཟེར། ཆོས་དད་རང་དབང་ཡོད་གི་ཟེར། ད་ཁོང་ཚོ་ཡོད་ནི་རེད་ཟེར། ད་མེད་ནོ་གི་སྟེང་ནས་ངས་ཁོང་ཞབས་སྒྲུབ་ད་སྐད་ཆ་སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་ཆོག་གི་མི་འདུག་ད་ཆོས་དད་རང་དབང་རེད་མ་གཏོགས་གཞན་པ་གི་ད་དད་མོས་གི་སྟེང་ནས་ང་ཚོ་བཤམས་དགོས་ནི་མ་གཏོགས་གཞན་པ་ཅིག་གི་མ་རེད་ཟེར། ང་ཚོ་རྩོད་རྒྱབ་རྒྱབ་ནི་ཞིག་ནས་ད་ཁོང་ཚོས་ར་པེ་ཅིང་གི་དེ་ཆོས་སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་ཆོག་གི་རེད་ཟེར། དེ་ཆོག་གི་མི་འདུག་ཟེར། ད་དཔེར་ན་བླ་བྲང་ས་ཆ་གི་གྲྭ་ཤག་ཚང་མ་དེ་འདྲའི་སྔོག་ནས་བ་གི་སྐྱབས་མགོན་རིན་པོ་ཆེ་སྐུ་པར་ཁྱེར་སོང་བ་རེད་ཟེར། ངའི་གྲྭ་ཤག་ཁུར་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་ཆི་ཁ་ཟེར་ཡོད། སྐུ་པར་ཆི་ཁ་ཟེར་ཡོད་ཟེར། ད་དེ་ཚོ་འདི་ཁྱེར་སོང་ཚར་རེད་ཟེར་ནས། ཁྱེར་སོང་མ་ཚར་ན་ད་ལྟ་ང་ཚོ་ལམ་མ་འཇོན་ཆོག་ཁྱེད་རང་ཚོ་མོ་ཊ་གྲ་སྒྲིག་བྱས་ཏེ་ང་ཚོ་འགྲོ། ངའི་ནང་ནས་དཔེ་སྐྱབས་མགོན་རིན་པོ་ཆེ་སྐུ་པར་གཅིག་བ་གི་གཅིག་དགོས་མེད་དེ་བ་གི་བཞག་བཞག་ན་ངས་ཁྱེད་རང་ཚོ་ཁས་ལེན་བྱེད་དགོས་ཟེར་ར། ངས་ནོར་འཁྲུལ་ད་ཚོ་ཚང་ངོས་ལེན་བྱེད་དགོས་ཟེར་ནས། དེ་མ་ཡིན་ན་ག་རེ་བྱེད་ཡིན་ཟེར། ད་ཁྱེད་རང་ཚོ་རང་ཚོ་ལ་སྐྱག་རྫུན་ལབ་ནས་ང་བཙོན་པ་ཟེར། ཁྱེད་རང་ཚོ་གང་བྱ་ཟེར་ནས་རང་ཚོ་ཚོ་མེད་ལ་སྙོན་འཛུགས་ཡིན་ཟེར་འགྲོ་གི་མ་རེད་ཟེར། ང་ཚོ་དེ་དང་རྩོད་རྒྱབ་རྒྱབ་རྒྱབ་ཞིག་ནས་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཟིག་ང་ཧྥ་རན་སི་གི་དེ་མི་ཟིག་གི་ཁྲ་འདི་ཟིག་ནོ་ཧོ་ཟིག་ཚགས་པར་སྟེང་བཞག་དང་རང་ཐང་དེ་འདྲ་ཟིག་ཡོད། འདི་མོ་ཟིག་གཅིག་ཚར་གྱི་མ་རེད། དེ་འདྲ་ཟིག་ཁྲ་ཁྲ་ཟིག་དེ་འདྲ་ཟིག་ཁ་ན་འདི་ཡི་གེ་རག་མོ་བྲིས་བཞག་འདི་ཧྥ་རན་སི་ཡི་གེ་བྲིས་བཞག་དེ་འདྲ་ཟིག་ཉིན་ཚིག་དེ་ཁྱེར་སླེབས་སོང་ཁོང་ཚོས། འདི་རེད་ཁྱེད་རང་གི་རེད་པས་ཟེར། དེ་ཁྱེད་རང་རེད་ཟེར་ན་འདི་ཁྱེད་རང་ཉར་ན་ཆོག་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་ད་གང་ལྟར་དེ་ཁྱེད་རང་ཚོ་དད་པ་བྱེད་ན་ཆོག་གི་རེད་ཟེར། དེ་ང་དེ་དངོས་གནས་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་སྤྲད་སོང་། ད་དངོས་གནས་བརྗོད་མི་ཤེས་པ་ར། ང་ཚོ་ས་ད་ཉེན་རྟོག་པ་དང་གདོང་དང་དེ་ཁ་ཤས་བཤད་ན་ད་སྐྱག་རྫུན་རེད་བསམ་དགོས་ཀྱི་རེད། ཡིན་ན་ར་ད་ང་ཚོ་བོད་ཕྱི་དང་ནང་གཉིས་ཀྱི་བར་ན་ཞེ་དྲག་གི་ཐག་རིང་པོ་ཡོད་མ་རེད། དངོས་གནས་བཤད་ན་མང་བ་རྗེས་གསར་ཅིག་གསར་བརྗེ་བྱས་ན་འགྲིག་གི་ར། མགོ་ལོག་ཆེན་པོ་དེ་རིགས་ལབ་གི་འདུག་ད་བདེན་པ་ཡིན་ད་རྫུན་མ་ཡིན་ན་ར། དེའི་སྐབས་ལ་བོད་པ་གི་ལས་བྱེད་པ་ཡོད། ཉེན་རྟོག་པ་ཡོད་རེད། དེའི་སྐབས་ལ་བཙོན་མ་ཡོད་རེད། ད་ཁོ་ཚོས་ངས་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་སར་ལོན་ནོ། རྗེས་ནས་ང་ད་ལྟ་གང་ལྟར་མནར་གཅོད་རྙོག་དྲ་དེ་འདྲའི་མང་བོ་ཟིག་གི་བྱུང་སྟེ་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་ངས་གདན་འདྲེན་བྱས་ནས་ང་ཕྱིར་ནང་ཡོང་རྒྱུ་རེད། ད་ལྟ་དངོས་གནས་དྲང་བཤད་ན་ད་དེ་ང་རང་གི་ད་རྣམ་པ་ཚོ་ཡིན་ན་རེད། ཅིག་གསར་འགྱུར་བརྒྱུད་ལམ་ཡིན་ན་རེད། ཅིག་སྡིངས་ཆ་སོ་སོ་གི་སྟེང་འགྲོ་གི་ནོ་ད་ང་རང་གི་སྤོབས་པ་གསུམ་ཟིག་ཁུར་འགྲོ་གི། གཅིག་ང་རང་ཚོ་ང་རང་གི་ལས་གྲོགས། ང་རང་གི་ད་ངོ་ཤེས་ལས་ཀ་བྱས་ནས་རྒྱུགས་སྤྲོད་སློབ་གཉེར་ནང་སྐད་ཆ་བཤད་ནི་ཡར་ལངས་ཀྱི་སྐབས་འགྲོ་ཉིན་མ་ཡིན་པའི་ཅིག་འཐབ་གྲོགས་མང་བོ་ཟིག་གི་མིང་མི་བཀྲ་ཡ་ཟིག་གི་ད་མིང་གི་ཟུར་ཙམ་ཡང་རྒྱབ་ལ་འཇོག་མ་མྱོང་། ད་ང་རང་སྤོབས་པ་གཅིག་ཡིན། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ཚང་ནས་ད་ལྟ་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་བཞག་ག་དེ་ང་རང་གི་སྤོབས་པ་གཅིག་གི་རང་། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ། གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་གདན་འདྲེན་བྱས་ནས་ང་བཙོན་ཁང་ནས་ཚུར་དགོས་པ་ཡིན། ད་ལྟ་དངོས་གནས་དྲང་བཤད་ན་ང་རང་གི་ངོས་ནས་ད་ཅིག་བོད་པའི་སྤྱི་ཚོགས་ཡིན་ན་རེད། ཅིག་བོད་དོན་རྒྱབ་སྐྱོར་བ་ཡིན་ན་རེད། འཛམ་གླིང་སྡིངས་ཆ་གང་ན་ད་ལྟ་སྤོབས་པ་གསུམ་ཁུར་ནས་སྐད་ཆ་བཤད་ན་ཆོག་བསམ་ནས་ང་ཅིག་སྤོབས་པ་ཟིག་གོ་ནོ་དེ་ཡིན། མ་ཡིན་པའི་ཅིག་ངའི་ལས་ཀ་ཞུ་ཅིག་དང་ང་ཞུ་ཡིན་ན་རྩ་བ་རང་ནས་བསམ་ངོ་ནས། འོ་དེ་འདྲ་ཅིག་བཏང་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ད་སྐྱབས་མགོན་རིན་པོ་ཆེ་འཛིན་སྟངས་བྱུང་ཕྱིན་ན་ཡག་པོ་ཡོད་རེད། རེད་བ། ཡིན་དགོས་ནི་རེད། ཕ་མ་ལྟ་བུ་རེད་བ། བླ་མ་ཟིག་གི་གཞུང་ཟིག་སུ་ཡོང་ནི་སྐྱབས་མགོན་རིན་པོ་ཆེ་མ་གཏོགས་ང་ཚོ་བོད་ཀྱི་ལོ་རྒྱུས་རྒྱལ་རབས་ནང་ཡོད་མ་རེད། ད་ད་རུང་བཀའ་དྲིན་རྗེས་དྲན་མཇལ་རྒྱུ་སྐོར་དུ་སོང་ད་ཅིག་རྣམ་པ་སྣ་ཚོགས་ཤིག་ནི་བཀའ་དང་ཚང་དང་བཀའ་ཡི་བཀའ་ལག་ཏུ་ཡོང་གི་འདུག་དེ་མགར་རིན་པོ་ཆེ་ངོ་མ་ད་དེ་འདྲ་གསུངས་སོང་། གསར་འབྱོར་བ་100%ཐམ་པ་ད་ཡིན་གྱི་མ་རེད། དེའི་ནང་ནས་ཁྱད་མཚར་ཁ་ཤས་མཐོང་གི་འདུག་ཟེར། ང་ར་དེ་དོགས་པ་ད་ཡོང་གི་འདུག་དངོས་གནས་གང་ཟག་ད་རང་ལས་ཀ་བྱེད་སྟངས་དེ་བལྟས་ན། དེས་ན་ང་ཚོའི་སྤྱི་ཚོགས་འདིའི་ཐོག་ནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་དངོས་གནས། ལགས་སོ་རྒན་ལགས། ད་ལྟ་གོང་ལ་རྒན་ལགས་ཀྱིས་གསུངས་སོང་ད། ད་ལྟ་རྒན་ལགས་བདུན་ཕྲག་གཉིས་མ་ཟིན་ཙམ་བཙོན་ཁང་ནང་དཔེར་ན་ཅིག་སྡུག་སྦྱོང་བཏང་གནང་འདུག་བ། ལགས་སོ། ད་འདི་སྐབས་སུ་ད་ལྟ་རྒན་ལགས་ཀྱིས་ཕྱིར་དྲན་ཅིག་བྱས་པ་ཡིན་ན། དཔེར་ན་གཟུགས་པོའི་ན་ཟུག་རེད། དཔེར་ན་རྒྱ་མི་ཚོའི་ངོས་ནས་ད་རྐང་བཙུགས་ནས་ད་ཅིག་གཟུགས་པོ་ལ་དཔེར་ན་ཅིག་ན་ཚ་ཡོང་ཡག་གི་ཆེད་དུ་ཁོ་རང་ཚོ་ཐབས་ལམ་འདྲ་མིན་སྣ་ཚོགས་ཅིག་ད་བེད་སྤྱོད་བྱས་ཡོད་རེད་བ། ལགས་སོ། རྒན་ལགས་དེ་སྔ་གསུངས་ཡང་གསུངས་ཡོད་རེད། ད་དེ་རིང་ང་ཚོ་ཡང་རླུང་འཕྲིན་གཟིགས་མཁན་རེད། གསན་མཁན་རྣམ་པ་ཚོ་ལ་དངོས་སུ་བདུན་ཕྲག་གཉིས་འདི་སྐབས་སུ་སྡུག་སྦྱོང་བཏང་པ་འདི་རྒན་ལགས་འདི་སྐབས་སུ་ཚོར་བ་ག་འདྲ་རུ་ཞིག་བྱུང་ཡོད་ན། ད་ལྟ་བདུན་ཕྲག་གཉིས་ཟེར་དེ་ང་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཀྱི་སྟེང་གི་ཁོ་ན་མ་གཏོགས་ཙམ་ཕྱིན་ན་ང་བདུན་ཕྲག་ག་ཚོད་རེད། ཟླ་བ་གཅིག་དང་ཉི་མ་21གི་མནར་གཅོད་ཏག་ཏག་བཏང་རེད། མནར་གཅོད་ད་དངོས་གནས་བཤད་ན་རྒྱ་མིའི་མནར་གཅོད་ཁོ་རང་ཚོ་གང་བྱས་ན་ད་ཟླ་བ་ཕལ་ཆེར་ཟླ་བ་གསུམ་ཡར་མར་དེ་འདྲ་ཟིག་ལ་མནར་གཅོད་བཏང་བ་ཅིག་རེད། ཡིན་ན་ར་ད་ང་གདོང་རྩ་བསྟན་བྱས་ནས་བ་གི་མནར་གཅོད་ཤུགས་བཏང་། ད་གཙོ་བོ་དེ་ང་ཚོ་གདོང་ནོ་ད་ཅིག་དེ་འདྲའི་ཉེས་རྡུང་བཏང་ཡ་དེ་བར་ཚིག་ད་གོམས་འགྲོ་འདུག་དང་པོ་དེ་བཞེས་དགོས་རེད། དེ་ན་གི་རེད། དེ་ཅིག་ད་ཞིག་ཟིག་ན་ད་འཇམ་པ་ཞིག་ན་ཚ་ཅིག་འཇམ་པ་དེ་ཚ་བོ་ཆགས་ཀ་མ་གཏོགས་ན་ཡ་འགྲོ་ཤི་ར་མཐོང་གོ་ཡ་མི་འདུག་ད་དེ་རིང་དེ་གདོང་ཡ་ད་མགོ་བརྒྱབ་ན་མགོ་ཁྲག་གཏོང་ཡ་དེ་འདྲ་མ་གཏོགས་ཤི་ར་ཤི་ར་ཨ་ད་གཏོང་ཡ་རེད་བསམ་ཡ་མ་གཏོགས། དམིགས་བསལ་གྱི་ཅིག་ན་ཟུག་ད་དེ་ནི་ཤི་ར་ཤི་ར་ད་ཅང་དེ་མི་བཟོད་ཀྱི་ད་དེ་མི་སྐྲུན་གྱི་དེ་འདྲ་མི་འདུག་གཙོ་བོ་ད་ངས་ག་དུས་ན་བཤད་གོ་ལོ་ཧུ་ཐེན་ཟེར་ལྕགས་རྐུབ་བཀྱག་སོང་། ད་ལྕགས་ཀྱི་རྐུབ་བཀྱག་དེ་གནམ་བཏགས་བྱེད་ཡག་གི་དེ་འདྲའི་གནམ་མ་བཏགས་ཡག་གི་དེ་འདྲ་ཟེར་བ་ད་དེ། འདི་ཁ་སང་དེ་རིང་མཛེ་ར་གི་ཤི་ད་དེ་འདི་ན་ཀ་ལོག་ཇོ་བོ་ཟ་ནི་མཛེ་ར་བབ་དང་མཛེ་ར་གི་ཤི་ཀ་ད་དེ་འདི་འདྲ་ཡོད་རེད། ད་མནར་གཅོད་ཁ་སང་དེ་རིང་ད་མྱང་ནང་ཅིག་དཀར་དེ་དེ་ འདི་མནར་གཅོད་དེ་དྲན་ན་དེ་སྙིང་གི་ནང་དེ་ཚ་ཤུར་ཟིག་ཏམ་ཏམ་ཏམ་རྒྱུག་གི་འདུག་ཡ་གོ་ག་དེ་འདྲའི་གི་ད་ན་ཟུག་སྡུག་ཤོས་དེ་དེ་རེད། ད་ལྕགས་ཀྱི་རྐུབ་བཀྱག་འདི་འདྲའི་རོ་བྱས་ནས་རྐུབ་བཀྱག་འདིའི་སྟེང་ནས་རྐུབ་ས་མ་ཆག་བྱས། ད་ལག་པ་ཅན་འདི་ལག་པ་རྐང་བ་གཉིས་འདི་འདྲའི་རོ་བྱས་ནས་ང་ཚོ་འདི་ནས་གསལ་བཤད་བྱེད་དགོས་ན་རྩ་བ་རང་གསལ་བཤད་བྱེད་ཐུབ་མ་རེད། རེད། དེ་ཅིག་ཁོ་འདི་འདི་རེད་ཟེར་ནས་ད་སྔོན་མ་ང་དེ་དཀའ་ལས་འཕྲད་འཕྲད་ནས་ངས་དེ་རོགས་ད་ལྟ་ཆོས་འཕེལ་ཚེ་རིང་ཆོས་འཕེལ་ཟེར་ང་ཚོ་ངོ་ཤེས་ཡོད། དེ་སུ་ཡིན་ཟེར་ན་ད་ཁོ་རི་མོ་བྲིས་པ་དཔེ་ཡག་པོ་ཡོད་རེད། དེ་རི་མོ་བྲིས་གི་བཞག་ཡིན་པ། རི་མོ་བྲིས་གི་བཞག་རྣམས་དེ་ནས། ད་ལྟ་ང་ད་དཔེ་ཡག་པོ་འདུག་ད་དེ་གསལ་བཤད་བྱས་ན་ད་གསལ་བཤད་བྱེད་ཐུབ་ཀྱི་འདུག་ད་དེ་ཚོ་ང་ཐེངས་མ་བདུན་ད་བཏང་རེད། རྗེས་ནས་གནམ་ཐང་འདི་འདྲ་བྱས་ནས་ད་ཐེངས་མ་གཅིག་བཏང་སོང་། ད་ད་ཆོག་ད་སྡུག་ཤོས་རེད། སྡུག་ཤོས་ད་དངོས་གནས་ཤི་སོང་བསམ་བསམ་གི་ད་དེ་འདི་འདྲ་བྱས་ནས་ད་རྐང་པ་གཉིས་ཀྱི་ཕྱི་ལོགས་བཏང་ལག་པ་ཕྱི་ལོགས་བཏང་ནས་ཡིན་དོན་ད་བྲང་གི་ཚང་མ་ནང་ཚང་མ་ཁ་ཕྱེ་ནས་ས་ཐོག་ཧང་ཐང་བསམ་བསམ་གི་དེ་འདྲ་བྱུང་། དེ་སྐབས་ལ་མིག་གི་ར་རིག་གི་མི་འདུག་ད་མིག་གི་ནང་སྐྱ་རིབ་རིབ་དང་པོ་ད་སྐྱ་རིབ་རིབ་འདྲ་ཅིག་དེ་ནས་འཇའ་འདྲ་བོ་ཅིག་ཁ་དོག་མང་པོ་ཅིག་ནས་ད་དེ་སྐབས་སུ་དྲན་པ་ར་ཉམས་སོང་། དེ་འདྲ་ཅིག་ཆགས་རེད། ད་ད་དོ་ད་སྡུག་ཤོས་དེ་ཆགས་སོང་། ད་དེ་ད་ཐེངས་མ་བརྒྱད་ཀྱི་ནང་གི་གནམ་ཐང་སྤྱིར་བཏང་གི་ཐེངས་སྡུག་ཤོས་དེ་རེད། ད་ད་གཙོ་བོ་ད་དེ་རེད་མ་གཏོགས་ཅིག་ཁ་མེ་བསྲེགས་བཏང་ཡ་ལ་ཕྱི་ལག་རྒྱབ་ལག་ཆ་དེ་ལ་དཔེ་བ་རྒྱབ་ད་དེ་གཉིས་བར་དབུ་ཤིང་གི་ཤ་ཤེར་དམ་པའི་བཙུགས་ཡ་ད་ད་དེ་ནས་ལག་པ་གི་རྣ་བ་བཏགས་ཡ་ད་ཅིག་དེ་འདྲའི་ད་མང་པོ་ཟིག་ཡོད་རེད་བ། ད་དེ་ཚོ་ཚང་མ་རྒྱུན་ལྡན་འདྲ་བོ་རེད་ཅིག་ད་ཅིག་ང་ཚོ་ཁ་ལག་འདྲ་བོ་ན་རྒྱུན་ལྡན་འདྲ་བོ་ཟ་དགོས་ནི་འདྲ་བོ་རེད། ད་དེ་དམིགས་བསལ་གི་བྱས་མི་འདུག་ད་གཙོ་བོ་གཙོ་བོ་དེ་ད་དེ་གི་ལོ་ཤུ་དེ་ན་དག་ཡ་དེ་རེད། དེ་མ་ལོ་ཤུ་སྟེང་གི་སྟེང་ཁོང་ཚོས་ལབ་གི་འདུག་རྒྱ་མི་དེ་ཚོ་ཁྱེད་རང་ཚོ་ད་དེ་འདྲའི་མ་བྱས་རང་བྱས་ཆགས་གི་རེད་ཟེར། བོད་པ་དེ་ཚོ་ག་རེ་བྱས་རེད་ཟེར་ན། ནག་ཚོང་རྒྱག་གི་ནི་རྐུན་མ་ད་མི་བསད་དེ་ཚོ་ཁས་ལེན་མི་ལེན་ནས་ཁོ་ཅིག་བློ་ཁོག་ཡོད་ཟེར་ནས་དེ་ཚོ་རྐུབ་བཀྱག་དེའི་སྟེང་བཞག་ཉིན་ཞག་15་བཞག་བཏང་ན་ཞེ་རྐུབ་བཀྱག་བཏགས་དགོས་མ་རེད། མནའ་མ་བཏགས་དགོས་ཡ་ད་ལྟ་རིགས་དེ་བཏགས་དགོས་མ་རེད། རྐུབ་བཀྱག་དེ་སྟེང་བཞག་ད་དམར་ཧང་བཞག་དེ་རྐུབ་ན་ཨེ་ཁོང་རྐུབ་བཞག་ནི་རེད། ད་ཤ་དེ་ནང་མི་ཡོང་དགོས་ར་ད་བསྡམས་བཞག་ད་ག་ད་ལག་པ་གཉིས་མདུན་ཅོག་གི་ཅོག་ཙེ་ནང་དེའི་སྟེང་ལྕགས་ཀ་ལོང་ཁ་ཚོང་ཐོང་བ་གྱི་དེའི་ནང་ས་ར་བཞག་བསྡམས། ད་ག་རྐང་པ་གཉིས་ཁ་འོག་ནས་ས་ར་འཐེན་འདི་ནས་ས་ར་བསྡམས། དེ་ཅི་ད་མགོ་དེ་མ་ཡོད་ཡ་ཅི་ཡོད་མ་ར། དེ་ཅི་ནས་ཉི་མ་ཉིན་ཞག་15་བཞག་བཏང་དུས་ད། གསང་བ་ཆུ་ཚོད་ན་ད་ཤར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 ་ཀར་ཟིག་ད་ང་ཚོ་ད་གང་ལྟར་བྱ་རྒྱུ་ར་ཅང་ཡོད་མ་ར། དམིགས་བསལ་ད་ར་ད་ང་ཚོ་ཉིན་ཞག་གི་ནང་ཉིན་ཞག་མཐུད་དེ་རྐུབ་བཀྱག་སྟེང་བཞག་ག་རེད། རྐུབ་བཀྱག་སྟེང་བཞག་ན་ཁོང་ཅིག་ཁ་ནང་ཅང་ཡོང་མ་ཐུབ་རེད། གཞི་ནས་ད་རྣམ་དག་ཅིག་ད་རིག་ད་བྱས་ནས་དེ་བྱས་ན་རེད། དེ་ངས་རྩེད་མོ་རྩེ་ཁོང་ཤ་འདི་ད་ཁྱེད་རང་ཚོ་རྐུབ་བཀྱག་སྟེང་གི་བཞག་ག་རེད། ཁ་ནང་ང་ཅིག་མ་ལོ་གཞུག་ནས་དེབ་ལྟ་ག་རེད། ཁ་ནང་ཅང་ལོ་མ་སོང་བ་ཟེར་ནས་ར་གཅིག་པ་འགྲོ་ཆ་ག་རེད་ཟེར་ནས་ད་དེ། འོ་དེ་བྱས་ནས་ད་མནར་གཅོད་གཏོང་སྟངས་ཀྱི་རིམ་པ་རུ་དེ་འདྲ་ཟིག་རེད། ཨ་ནི་རྒན་ལགས་དེའི་སྐབས་སུ་ཡང་བཙོན་ཁང་ནང་ཡོད་པའི་སྐབས་སུ་ཞལ་ལག་ག་འདྲ་ག་འདྲ་ཡོད་ན། ཁ་ལག་ད་ཅིག་འཐུང་ཡ་ཉིན་ནང་གི་དེ་འཐུང་ཡ་གི་ཤུགས་ཆེན་པོ་དགོས་ཆེན་པོ་ར། དེ་ཚེ་ང་ཚོ་མི་ཁ་ཤས་ནང་ན་ཁ་ལག་དེ་ཚེ་དུས་ཚོད་གཅིག་ག་ཟ་མ་ཐུབ་ཅིག་ད་དུས་ཚོད་ཟ་མ་ཐུབ་ན་གཟུགས་པོ་འདར་སིག་རྒྱག་ག་འགྲོ་དེ་ནི་མི་ཤི་ཀ་ནི་འདུག་ཨ། དེ་མར་ང་ཅིག་དེ་ཚེ་ཁ་ལག་གྲོད་ཁོག་ལྟོགས་འགོ་དེ་དེ་ཤུགས་ཆེན་པོ་ཟིག་ལྟོགས་ནས་ང་མ་འཇམ་སོང་དེ་དེ་ནས་ཉི་མ་གཅིག་གཉིས་དེ་འདྲའི་ར་ཤོང་སྐབས་ལས་མེད་འགྲོ་གི་རེད། ད་སྐོམ་སྐོམ་བཏང་ནི་ད་དཔེ་སྡུག་ཤོས་རེད། ཁ་ལག་ཡོད་མ་རེད། ད་ཁ་ལག་དེ་སྡོད་གོ་དེ་སྐབས་དེ་ལ་གཟའ་འཁོར་གཅིག་གི་ནང་ང་ད་སྐོམ་ཆོག་ད་རྫུན་མ་མིན་ན་ང་ཚོ་པ་ལི་ཡོད་པ་ལི་ཟེར་གོ་ར། དྲེད་མོ་ཐོག་ཟེར་གི་འདུག་དེ་ཅན་པོ་རེད། དེ་ཅན་པོ་བཙོས་ཤག་ཅན་པོ་རེད། དྲེད་མོ་བཙོ་བཙོ་ཅན་པོ་བཙོས་ནས་རྡོག་རྡོག་ཟེར། ད་བྱ་སྒོང་ཟིག་གི་འདྲ་ཟིག་རེད་ཟེར་ན་དེ་ངས་རྫུན་མ་ཡིན་མིན་འགྲོ། ད་བྱ་སྒོང་ཟིག་དེ་ཆེ་ཡིན་གྱི་རེད་པ། གཟའ་འཁོར་གཅིག་ན་དེ་འདྲ་ཟིག་རག་གི་རེད། ད་དེ་འདྲའི་དེ་རག་ན་རྒྱ་དེ་ཚོ་མ་རེད་པ་ར། ཉེན་རྟོག་པ་ཚོ་མ་རེད་པ་ཟེར་ན་སྐམ་པོ་སྐམ་པོ། ད་སོ་འདི་བསྡད་ན་གང་སོ་བཏང་ནས་ཡར་འགྲོ་འདུག་ག་རེ་བྱས་ནས་ཐབ་ཀ་བཏང་ས་དྲག་གོ་ནས་ན་ཉི་མའི་ནང་ཐབ་ཀ་བཏང་དྲག་ནི་ས་མ་རེད་བསམ་སོང་། ཉི་མའི་ནང་དུ་སྐམ་བཞག་གོ་གང་ནི་ཁེམ་ཚར་ཤུགས་འདུག་ད་ང་ཚོ་ཆུ་མོ་སོ་བརྒྱབ་ན་ར་ད་ཡར་འགྲོ་འདུག་ཡ་མ་གཏོགས་ཅིག་ཆོ་ཡ་མེད་འགྲོ། ད་འདི་ག་ཐིག་གང་ལྟར་སྟག་སྤྲ་རྣམས་ད་སོ་བཏབ་ནས་གང་ལྟར་མི་ཟ་རང་ཟ་རེད། དེ་ཅི་བཏང་ནས་ད་གཙོ་བོ་དེ་ཁ་ལག་ཞེ་དྲག་དཀའ་ལས་རག་མ་སོང་། ད་ར་དཀའ་ལས་ཟེར་དགོས་ན་སྐོམ་ཆུ་ཆུ་དག་ཧང་སང་དཀའ་ལས་འདྲ་སོང་། གཟུགས་པོ་སྟེང་གི་ཁྲག་ཡོང་བ་མང་། དེ་ནས་ད་ཆུ་མ་སྤྲད་ར། ཆུ་མ་སྤྲད་དེ་ད་ཨ་མཆོག་ནང་ད་ཆུ་གི་འདྲ་བོ་ག་ང་ཚོ་ལུང་པ་གི་ནང་ད་ཆུ་ད་འདི་ད་རྡ་རམ་ས་ལ་སོང་ན་འདི་སྦག་སུ་གི་ཆུ་ཤར་ཤར་ཤར་ཅེ་སྒྲ་རྒྱག་གི་འདུག་ཨོ་དེ་འདྲ་བོ་རང་དེ་རྫ་ཆུ་གི་སྒྲ་དེ་འདྲའི་སྣ་ཁུང་ན་ཤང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 ་སྒྲ་ཡོང་གི་འདུག་བར་ད་དེ་ཡི་དེ་ད་གཟུགས་པོའི་ནང་བ་གི་ད་ཅིག་ཚ་བརྒྱབ། དེ་ནས་ད་ཆུ་མ་རག་དེ་ཅིག་ཟ་མ་ད་སྐོམ་གཉིས་སྐོམ་ཆུ་གཉིས་ཀྱི་ནང་གི་ད་ཁ་སྐོམ་ནས་ད་ཤི་སྐབས་ལས་ཁྲ་སོང་ཟེར་མི་ཟ་མ་གི་ད་གཞུང་གི་ཟ་ཡ་ད་ཡོད་མ་རེད། ད་ར་ད་ཞི་བོ་གི་དེ་འདྲའི་གི་ཅིག་ང་ཚོ་བཟོད་མ་ཐུབ་པ་ཚོ་བྱུང་སོང་བསམ་བསམ་གི་མནར་གཅོད་གཞན་པ་དེ་ཚོ་ཤུགས་ཆེ་སོང་ར། དེ་དེ་ཁ་ལག་གི་མནར་གཅོད་དེ་ཨོ་ད་ཨོ་ཟེར་འགྲོ་མེད། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ལ་ནི་ཞུ། བཀའ་དྲིན་ཆེ།